པོ་ཆེ། ཧའི། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ད་འགྲོ་དགོས་གོ། ཞིམ་པོ་བཏང་དགོས་གོ། ལ། ཞིམ་པོ་བཏང་དགོས་གོ། ང་འགྲོ་གཏོང་གཏོང་གཞས་གཏོང་གླུ་གཏོང་། སྣང་བ་སྐྱིད་པོ་ཞིག་འགྲོ་དགོས་གོ། རེད་ད་རྒན་ལགས། སྐྱིད་པོ་འདྲ་བྱུང་སོང་། རིན་པོ་ཆེ་མཉམ་པོ་ཏིས་ཅིག་བཀའ་མོལ་ཞུ་ཡ་ར་དེ་འདྲ་བྱེད་ར། སེམས་པ་སྐྱིད་པོ་འདྲ་བོ་ཞིག་འདུག་བོད་ རིན་པོ་ཆེ་རྒྱལ་ཁབ་བཀའ་དྲིན་བཏང་དགོས་ནི་ཁྱད་པར་ཡོད་ད། བཀའ་དྲིན་ནི་བཀའ་དྲིན་ཁྱད་པར་རེད་ད། རིན་པོ་ཆེ་ཡང་བོད་རྒྱལ་ཁབ་དོན་དག་ལ་དངོས་གནས་ཀྱི་སེམས་ཤུགས་འདུག་ཨ། ད་ག་རང་གི་ཐོག་ནས་ང་དཔེ་དགའ་སྣང་སྐྱེས་སོང་ཨ། ད་ང་ཚོ་ད་ནི་ག་པར་འགྲོ་དགོས་ནས། དེ་འདྲ་ཏུང་ཀོར། ཏུང་ཀོར་ལ། ཨ་ལེ། ཡ་ཡ། ཨ་ནི་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ་ཟེར་ན་ལབ་དགོས་པ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། Free Tibet. Free Tibet. Free Tibet. ཀརྨ་པ་རིན་པོ་ཆེ་ཐུགས་རྗེ་ཆེ།